ཡ། ད་བརྙན་ཐུང་གཅིག་གི་བཟོ་དགོས་ཡ་གི་གནས་སྟངས་ཆགས་པ་རེད། དེ་ཡིན་དུས་བརྙན་ཐུང་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བའི་ཐོག་ནས་རྣམ་པ་ཚོ་ལ་ད་འགྲོ་སྟངས་ཀྱི་ཆ་ནས་འཚམས་འདྲི་ཅིག་ཞུ་ཡ་ཡིན། ཡིན་ན་ཡང་དོན་གྱི་ཆ་ནས་འཚམས་འདྲི་ཞུ་ཐུབ་ཡ་གི་གནས་སྟངས་མི་འདུག་ཞེས་བྱས་དང་པོ་དེ་གཅིག་ཞུ་རྒྱུ་ཡིན། ད་དེ་ནས་ད་ད་ལྟ་ངས་འདི་སྣུམ་འཁོར་དེ་བཀག་ནས་བསྡད་ཡོད། སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་པ་ཆགས་སོང་། ངས་ཀྱི་གྲོས་ཚོགས་ཀྱི་ལས་རིམ་ཉན་པའི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་ནང་སྲིད་ཀྱི་གནད་དོན་སྤྱི་དང་འབྲེལ་བའི་ཐོག་ནས་བན་དྷ་ར་ནོར་རྒྱས་གླིང་གི་གནས་ཚུལ་ཐབས་སྡུག་པོ་ཅིག་ཁྱུག་ཙམ་ཕྱིན་གསུངས་གནང་སོང་། ད་གྲོས་ཚོགས་ཚོགས་ནས་རྒྱུན་རིང་པོ་འདི་འདྲ་ཅིག་ཕྱིན་པ་རེད། གནས་ཚུལ་འདི་གཞི་ནས་ཐོན་གྱི་ཡོད་རེད། གཞི་རྩའི་གི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། ཡིན་ན་ཡང་འཛིན་སྐྱོང་གི་ཐོག་ནས་མི་མང་པོ་ཅིག་གིས་མཁྱེན་གྱི་ཡོད་པའི་ཚུལ་འདྲ་བོ་ཞིག་རེད་ལ་ཡོད་ཤག་ཡིན། དགེ་བཤེས་ལགས་ཀྱིས་བཀའ་འདྲི་གནང་པའི་བརྒྱུད་རིམ་ནང་ལོགས་ལ་ག་ལ་གང་འཚམ་ཅིག་གསལ་པོ་ཆགས་མདོག་ཁ་པོ་རེད། ཆགས་པའི་རེ་བ་ཡོད། དང་པོ་དེ་ལ་ཡང་ངས་སྐད་ཆ་མ་ཞུས་པའི་གོང་ལ་ཡང་དགེ་བཤེས་ལགས་ལ་ཡང་ད་བར་ལམ་ནས་མ་ཉེས་ཁ་གཡོག་བྱས་བྱས་གང་ལྟར་དཀའ་ངལ་སྟོབས་ན་དེ་གི་དེ་བཟོས་པ་རེད། རྒྱ་ཆེ་མང་ཚོགས་མཁྱེན་གྱི་ཡོད་རེད། བདེན་པ་ལ་ལམ་ཁ་ཡོད་ཙང་ནམ་མཁའ་ཡག་དང་ས་ཆུ་བདུད་དག་གི་ལམ་ཁ་ལ་ཕེབས་བྱས་ནས་འདིའི་ཐོག་ལ་འདི་ནས་འཚམས་འདྲི་ཞུ་ཆོག་གི་འདུག་འདི་དང་མཉམ་དུ་ལ་དགེ་བཤེས་ལགས་ཁྱེད་རང་ཡིན་པ་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་ཞབས་བཀྱག་ཐོག་ལ་ལོ་མང་པོ་རིང་ལ་བཞུགས་བྱས་ནས་བཅའ་ཁྲིམས་དང་སྒྲིག་གཞི་ཁག་གང་ཅིའི་ཐོག་ལ་ཡང་ཧ་ཅང་གི་མཁྱེན་རྒྱ་ཆེན་པོ་དང་མཁྱེན་རྒྱ་ཆེན་པོ་ཡོད་པ་ཙམ་དུ་མ་ཟད། དེ་ནས་གསུང་ཐུབ་པ། རྒྱུ་མཚན་དྲངས་ཐུབ་པ། འདི་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ལ་ཡང་ག་དུས་ནས་རྗེས་སུ་ཡི་རང་དང་། ད་ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་འདིའི་ནང་ལོགས་ལ་གཞུང་གི་ལས་ཁུངས་བདུན་རེད། ད་ག་ནང་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་ཁག་རེད། རང་དབང་ཅན་གྱི་གཞུང་འབྲེལ་གྱི་སྡེ་ཚན་ཁག་རེད། གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ཚང་མ་ལོགས་ལ་ཞིབ་འཇུག་གནང་ཡ་དང་དེ་ཚོ་ཐོག་ལ་ཡ་ཅིག་ཞིབ་འཇུག་གནང་ཡ་དེ་ཚོ་ད་ཧ་ལས་པ་རེད། ངོ་མཚར་སྐྱེ་བཞིན་པ་ཡིན་ཟེར་གྱི་ནས་ཞུ་རྒྱུ་ཡིན། ད་དེ་ཡིན་དུས་ག་ལ་ད་ད་ལྟ་བན་དྷ་ར་ནོར་རྒྱས་གླིང་གི་གནས་ཚུལ་དེའི་ཐོག་ལ་ཡ་བསམ་བློ་ཞིབ་ཚགས་པོ་ཞིག་བཏང་པ་ཡིན་ན་ད་ག་རེ་འདྲ་ཅིག་ལ་འབྲེལ་བ་ཡོད་ས་རེད། དེ་སྔ་ཕན་ཆད་ལ་ད་ད་ལྟ་བརླག་འགྲོ་མཁན་གྱི་བན་དྷ་ར་ནོར་རྒྱས་གླིང་གི་དྲུང་ཆེ་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ཟེར་མཁན་འདི་དེ་སྔ་ཕན་ཆད་ལ་ནོར་འཁྲུལ་མང་པོ་བྱས་ཡོད་པའི་སྐོར་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དགེ་བཤེས་ལགས་གསུང་ཡ་དེ་རེད། ད་ནོར་འཁྲུལ་བྱེད་ཡ་དེ་ཆུང་ཆུང་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་བོད་པའི་བཤད་སྟངས་བྱས་པ་ཡིན་ན་ཤི་སྲིད་གསོན་སྲིད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཕྱག་དངུལ་སྐུ་སྒེར་ཡིག་ཚང་དང་འབྲེལ་བའི་ཐོག་ནས་ཕྱག་དངུལ་མང་པོ་ཞེ་པོ་ཅིག་གནང་བསྡད་པ་དེ་ཚོ་ཚང་མ་ལོ་ད་ག་རེ་ཆགས་ས་རེད། ད་ད་ལྟ་རྙོག་དྲ་ཆགས་བསྡད་ཡ་དེ། ས་གནས་མི་མང་གི་དངུལ་མང་པོ་ཅིག་མཉམ་འབྲེལ་ལ་བཅོལ་བྱས་དེའི་གི་ཐོག་ལ་དཀའ་ངལ་འདུག་བ། ཕར་བཤད་ཡ་ཉན་བསྡད་འདུག་ག་ལ། ས་གནས་མི་མང་ནང་ལོགས་ལ། འབུམ་འབུམ་ཟེར་དུས་གང་ལ་ཡིན་ཉུང་ཉུང་མ་རེད་ད། འབུམ་36དང་། འབུམ་26དང་། འབུམ་32དང་། འབུམ་12དང་འབུམ་5དང་འབུམ་8དང་འབུམ་3ཟེར་བྱས་བྱས་དེ་འདྲའི་གི་གནས་ཚུལ་དེ་འདྲའི་བཤད་བསྡད་ཀྱི་འདུག་བ། ད་ད་ལྟ་དངུལ་མ་ཚང་བའི་སྐད་ཆ་དང་གཅིག་གི་འགྲིག་གི་མེད་པའི་སྐད་ཆ་དེ་འབུམ་200ལྷག་སྐད་བཤད་ཀྱི་འདུག་བ། ད་ག་བ་ལས་སོང་། ད་དེ་ད་ལྟ་ཕན་ཆད་ལ་ས་འོག་དར་ཐག་བྱས་བྱས་གནས་ཚུལ་འདི་མ་ཤེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་དགེ་བཤེས་ལགས་གསུངས་པ་འདི་གི་གནད་དོན་ཐོག་ནས་ཡིན་པ་ཡིན་ན་ཡང་། ད་དེ་འདྲས་ཅིག་ཉར་བསྡད་དགོས་པ་དེ་ག་རེ་བྱས་པ་རེད། རེད་བ། འདི་འདྲའི་བྱས་ནས་ལས་ཀ་བྱས་ནས་འཐུས་ཤོར་འགྲོ་གི་འདུག་ཟེར། མི་གཅིག་དབང་འཛིན། སོ་སོ་གི་ཕྱོགས་གཏོགས་ལ་ག་དུས་ཡིན་ན་ཡང་འགེབས་སྲུང་བྱེད་བྱེད། ཕ་རོལ་པོའི་ཕྱོགས་གཏོགས་ལ་ག་དུས་ཡིན་ན་ཡང་དམའ་འབེབས་བྱེད་ཡ་དང་། ཇུས་ངན་བཤམས་ནས་དཀའ་ངལ་སྤྲད་ཡ་ལ་སོགས་པ། འདི་འདྲའི་གི་གནས་ཚུལ་དེ་ཚོ་ཡོང་གི་ཡོད་པ། འདིའི་ནང་ལོགས་ལ་ད། ད་ལྟའི་གནས་སྟངས་ཐོག་ལ་གསལ་པོ་ཆགས་པ་རེད། དངོས་གནས་བྱས་པ་ཡིན་ན་འདིའི་གི་སྐད་ཆ་དེ་ཉི་མ་ཁ་ཤས་ཀྱི་སྔོན་ལ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡོང་དགོས་ཡ་འདྲ་བོ་ཅིག་ཕལ་ཆེར་ཡོད་ས་རེད། ངས་འདུག་སེ་དྲ་རྒྱའི་སྒང་ལ་ཉན་བསྡད་དུས། ཡིན་ན་ཡང་གང་གསུང་མཁན་ཞིག་བྱུང་ཡོད་ས་མ་རེད་བ། འཛིན་སྐྱོང་བཀའ་ཤག་གིས་ཧ་གོ་ཡོད་པའི་གི་གནས་སྟངས་ཤེས་ཀྱི་འདུག་ང་ཚོ་གོ་ཡ་བྱས་པ་ཡིན་ན་རེད་བ། ད་བཀའ་ཤག་གི་ཧ་གོ་ན་མ་གཏོགས། འདི་གི་ཚེས་26ལ་ས་གནས་ལ་ཞིབ་འཇུག་ཚོགས་ཆུང་འབྱོར་ཡ་ཡིན་ཟེར་གི་འདུག་ཟེར། གཞུང་ལ་ཡར་ཞུས་བྱས་གཞུང་ནས་གི་ཁོ་རང་གི་ཡིག་ཆ་དེ་ཚུར་ལེན་ཡ་བྱས་བྱས་ད་ད་ལྟ་IC ཡིན་ན་RC ཡིན་ན་གཅིག་དེ་ཚུར་མཉམ་འབྲེལ་གི་ལེན་ཐུབ་ཡོད་པའི་སྐད་བཤད་གི་འདུག་ད་མི་དེ་རྒྱལ་ཁབ་ཕྱི་ལོགས་ལ་བྲོས་ཤོར་གི་མ་རེད་བ། ད་དེ་འདྲའི་བྱེད་དུས་མི་གཅིག་གིས་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་ཐོག་ལ་འདི་འདྲའི་གྱོང་གུད་སྤྲད་ཡ་དང་འདི་འདྲའི་གི་བག་ཆགས་ངན་པ་བཞག་ཡོང་པ་ཡིན་ན། ད་ས་འོག་དག་ཐག་བྱས་ནས་ཤི་མིག་སྐྱག་པ་བཀབ་ནས་བསྡད་ན་ཡོང་ས་རེད་པས། ད་འདི་གཅིག་བཤད་ཡ་འདོད་པ་བྱུང་སོང་རེད་བ། ག་དུས་ཡིན་པ་ཡིན་ན་ཡང་རེད་ད། དར་ནག་ཁྱོད་རང་ཚོ་ཁུངས་མེད་ལུང་མེད་དེ་འདྲའི་མང་པོ་ཞེ་པོ་ཅིག་གི་སྤྱི་ཚོགས་ནང་ལོགས་ལ་བཤད་ཡ་དགའ་པོ་ཡོད་པ། ད་བཤད་ནས་ཁྱོད་རང་ཚོ་ག་རེ་ཕན་འདུག་ཁྱེད་རང་ཚོ་མིག་བཙུམ་ནས་འོས་ཤོག་བླུགས་ནས་གི་འཛིན་སྐྱོང་དེ་གི་ལས་ཀ་ག་འདྲ་བྱེད་འགྲོ་གི་འདུག་ད། བྱས་ཙང་ཁ་སང་ཉི་མ་གཉིས་ཀྱི་སྔོན་ལ། མང་གཙོ་ཉམས་པ་སླར་གསོ་ཚོགས་པའི་སྡིངས་ཆ་དེའི་སྒང་ལ་གུས་པ་རང་ཉིད་ཀྱིས་འདེམས་ཐོན་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་པའི་གི་སྡུག་སྐད་རྒྱག་དགོས་ཡ་བྱུང་སོང་། དེ་འུ་ཐུག་པའི་སྐད་ཆ་རེད། རེད་བ། དེ་ཡིན་དུས་སྒང་ལ་ད་ད་ལྟའི་གི་གནས་སྟངས་དེ་དཔེ་མཚོན་ཙམ་ཞིག་རེད། ད་ད་ལྟ་ག་རེ་ཆགས་འདུག་ང་ཚོ་ལྟ་ཆོག་གི་རེད་བ། དེ་ཡིན་དུས་སྒང་ལ། དཔེ་བཤད་ན་ཚ་པོ་རེད། ཨ་ནི་རྒྱ་ཆེ་མང་ཚོགས་ཀྱིས་ཡི་གེ་ཡི་གེ་ལ་ཡ་གཅིག་ཆ་བཞག་མི་གེ་མི་གེ་གཅིག་ཆ་བཞག་ཟེར་བྱས་བྱས་གནས་ཚུལ་ཆུང་ཙག་ལ་མགོ་བདེ་ཁོ་བདེ་མ་མ་ཡིན་པ་བྱས་ནས་གནས་ཚུལ་དེ་ཚོ་ཞིབ་ཚགས་པོ་ཅིག་གི་མི་མང་ལ་ཡ་ཞིབ་འཇུག་གནང་ཡ་གི་ཏན་ཏན་གོ་སྐབས་ཡོད་རེད། ཞིབ་འཇུག་གནང་ཐུབ་ཡ་ཅིག་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་གསལ་པོ་ཅིག་ཡོང་བའི་གི་རེ་བ་ཡོད་ལ། ལྷག་པར་དུ་ཨ་ནི་ད་ལྟ་སྡིངས་ཆ་འདིའི་ཐོག་ལ། བརྒྱུད་ལམ་འདིའི་ཐོག་ལ་ཨ་ནི་དགེ་བཤེས་ལགས་ཀྱིས་དངོས་གནས་དྲང་གནས་གཟི་བརྗིད་ལྡན་པའི་ཐོག་ནས་ཀྱི་བཀའ་མོལ་འདུག་སེ་གནང་ཡ་དང་། ཨ་ནི་འདུག་སེ་བྱས་ནས་ཐེར་འདོན་བྱེད་ཡ་དེ་ཚོ་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་ཙང་ད་ལྟ་ངའི་སྐད་ཆ་འདི་ངོ་དེབ་ནང་ལ་བཞག་གི་ཡོད། དེ་ནས་ངོ་དེབ་ཀྱི་སྒང་ལ་ད་ལྟའི་གི་དྲ་ཐག་འདི་བཞག་གི་ཡིན། དགེ་བཤེས་ལགས་ཀྱིས་གསུངས་བསྡད་ཡ་དེ། འོ་དེ་འདྲ་ཅིག་ཡིན། རྣམ་པ་ཚོ་ད་ད་ལྟ་དེ་འདྲ་ཅིག་རིམ་པས་རིམ་པས་ང་ཚོ་ལྟ་ཆོག་གི་རེད་ད། འོ་དེ་འདྲ་ཡིན། རེད་བ། ཁོ་ཡང་དག་པ་དང་བདེན་པ་དང་བདེ་སྐྱིད་དེ་ཁོ་གསེར་ནང་བཞིན་བྱས་ནས་རིམ་པས་རིམ་པས་ཐོན་ཡོང་བ་ཞིག་རེད། ཡིན་ན་ཡང་རྫུན་དང་གཡོ་སྒྱུ་ཟེར་མཁན་འདི་ཚོ་བྲིས་ཏེ། དེ་ནས་རྫུན་ཨ་བྲ་གཉིས་དེ་སྔ་མ་ཐུང་ཟེར་དུས་སྒང་ལ་ཁོ་རིམ་པས་རིམ་པས་ཐུང་རུ་ཐུང་འགྲོ་ཡ་གནས་སྟངས་ཤིག་རེད། དེ་ཡིན་ཙང་ཨ་ནི་ལྷག་པར་དུ་དར་ནག་པ་ཁྱོད་རང་ཚོ་གིས་ཡིན་གཅིག་མིན་གཅིག་དགོངས་པ་བཞེས། ཁྱོད་རང་ཚོ་མགོ་ནང་ལོགས་ཀླད་པ་ཞིག་ཡོད་པ་ཡིན་ན་རེད་བ། འོ་འདི་ཞུ་ཡ་ཡིན་ད། འོ་དེ་འདྲའི་གནས་སྟངས་ཅིག་ཡིན། ད་སྤྱི་བཏང་གི་སྐད་ཆ་འདི་བཤད་འོང་དུས་སྒང་ལ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་ཚང་མ་ལ་གང་ཞུ་གི་མེད་ད། ཞུ་དགོས་གང་ཡང་མེད། རྣམ་པ་ཚོ་དེ་གསལ་པོ་ཡིན་ད། ཡང་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་ཁྱོད་རང་ཚོ་དེ་འདྲའི་དགོངས་ཀྱི་ཡོད་པ་ཡིན་ན་འདི་ང་ག་གའི་བསམ་ཚུལ་མེད། རང་དབང་རེད། རེད་བ། ད་ལྟའི་ཆ་ལ་ཡང་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་མང་པོ་ཞེ་པོ་ཅིག་ཁོ་བསམ་བློ་འགྱུར་བ་ཕྱིན་ཚར་བ་དང་དེ་འདྲའི་གནས་སྟངས་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུག་པའི་རྒྱུ་མཚན་གྱིས་ང་ཚོ་དེ་གང་ཡང་ཞུ་གི་མེད། ཡིན་ན་ཡང་དེའི་ནང་ལོགས་ལ་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་འཁྲབ་བསྡད་མཁན་གྱི་ད་སྤྱི་ཚོགས་ནང་གསལ་པོ་ཆགས་བསྡད་ཡོད་རེད། འདི་ཚོ་བྲིས་ཏེ་ཡང་བསྐྱར་དུ་སོ་སོ་གི་བྲང་ཐོག་ལ་ལག་པ་ཞིག་བཞག་ནས་དགོངས་པ་བཞེས་དུས་ཚོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སེ།